ཚོགས་དང་གང་ཟག་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་བརྙན་ཐུང་འདི་གང་ཡིན་ཞེ་ན། མཆོད་འབུལ་སྨོན་ལམ་དང་འབྲེལ་བའི་བརྙན་ཐུང་ཡིན། རྩ་བའི་རྣམ་པ་ཚོ་ཚང་མས་མཁྱེན་གསལ་དང་། ཉེ་ཆར་རེས་གཟའ་ཕུར་བུའི་ཉིན་ས་གནས་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་དུ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ནས་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་མཚོན་བྱེད་ཀྱིས་སོ་སོའི་གཅེས་པའི་རང་ལུས་མཚོན་ཆེད་ཞུ་འབུལ་གནང་བ་འདུག་ས་རེད། འདི་སོང་ཙང་དེ་རིང་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་གང་ལྟར་སྔ་དྲོའི་རིང་རྒྱལ་བའི་སྐུའི་འཁྲུངས་སྐར་གྱི་མཛད་སྒོ་དང་། ཉིན་རྒྱབ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ལ་ནས་མྱ་ངན་གུས་འདུད་མཚོན་བྱེད་ཀྱི་མཆོད་འབུལ་སྨོན་ལམ་གཞུང་འབྲེལ་ཐོག་ནས་འདུག་གནང་གི་འདུག་འདི་སོང་ཙང་དེའི་སྐབས་ཀྱི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་རྫོགས་པའི་སངས་རྒྱས་ཀྱི་བར་དུ་སྐྱབས་སུ་བསྟེན་པ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་རྒྱལ་པོ་འདི། འཁོར་ལོ་སྒྱུར་བ་བླ་ན་མེད་པ། ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས། རྒྱལ་བ་ཤཱཀྱ་ཐུབ་པ་ལ་སྐྱབས་སུ་མཆིའོ་སྙམ་དུ་མཆིའོ། གང་ཕྱིར་ཐོག་མེད་རྩ་བ་རྒྱལ་རྣམས་ཀྱི། ས་ཆེན་བདེ་བ་མངོན་པར་འབྱུང་བ་ཡི། མ་སྐྱེས་ཇི་སྙེད་པའི་འགྲོ་རིགས་ཀུན། དེ་སྐད་བདེ་བ་བསྐྱེད་པར་བྱ། རྣམ་དག་སྒོ་ལྔ་མཆོག་ཏུ་སོ་སོར་བ། ཡེ་ཤེས་རྒྱ་མཚོ་ཟིལ་གྱིས་གནོན་པ་དང་། གྲགས་པ་འཇིག་རྟེན་གསུམ་ན་བླ་མེད་པ། མགོན་པོ་མཆོག་ཉིད་གྱུར་པ་ཕྱག་འཚལ། ཆོས་མཆོག་བདེན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བར་གྱུར་པ་ཕྱག་འཚལ། དུས་ཀྱི་འགྱུར་འགྲོས་སྲིད་པ་གསུམ་མ་མཆིས། མྱ་ངན་སྐྱེ་འཆིར་གྱུར་པ་ཕྱག་འཚལ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་རྒྱ་མཚོ་ཞིང་། བདེ་གཤེགས་ཞབས་ལ་ཕྱག་འཚལ། དག་པའི་འདོད་ཆགས་བྲལ་བར་གྱུར། རྒྱལ་བའི་ངན་སོང་ལས་སྒྲོལ་ཞིང་། གཅིག་ཏུ་དོན་དམ་མཆོག་གྱུར་པ། ཞི་གྱུར་མཆོག་ལ་ཕྱག་འཚལ་ལོ། སངས་རྒྱས་མཚན་ལ་ཕྱག་འཚལ་ལོ། རྒྱལ་བ་ཀུན་ལ་ཕྱག་འཚལ། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། གང་ལ་རག་ལས་མ་ལུས་དང་། སྒྱུ་མ་སྲིད་པ་ཆུ་བོ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་དག་ཏུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། ཐོག་མ་མེད་པའི་རྐྱེན་གྱིས་དགྲ་འདུལ་ཏེ། བདག་དང་མཉམ་པར་སྤྱོད་པའི་ལམ་གྱུར་པས། སྲིད་པའི་མཚོ་ལས་ཐུབ་པ་སྒྲོལ་བར་ཤོག་རྒྱལ་བའི་ཆེ་བ་མེད་པ་ཐོག་མེད་པ། བུ་མེད་པ་ཐོག་མེད་པ། གང་གིས་དོན་ཉིད་དོན་ཆེན་ནི། གྲུབ་པ་ཡེ་ཤེས་བཞི་ལྡན་པ། རྫོགས་པའི་སངས་རྒྱས་རྣམས་ཀྱི། དང་པོ་དེ་ལ་ཕྱག་འཚལ། གང་ཞིག་སྲིད་ཞིའི་གསུམ་པ་ཡི། ཁྱད་པར་མཉམ་པ་བླ་ན་མེད། དེ་འོག་རྟེན་ཅིང་འབྲེལ་བར་འབྱུང་། སྲིད་ཞིའི་དང་པོ་དེ་ལ། འཇིག་རྟེན་ཀུན་ཏུ་ཇི་སྙེད་པ། དེ་སྙེད་རྩ་བ་མ་མཆིས། གང་ཞིག་མཐོང་བས་དེ་མཐོང་བ། རྟེན་ཅིང་འབྲེལ་བར་འབྱུང་བ། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། དེ་དག་ལམ་རྣམས་ཀུན་གྱི་ལམ། འདོད་པའི་སྒོ་ནས་སུ་ཞིག་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད་པ། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། བདེ་བ་བདག་མེད་པ། མཐོང་བ་དེ་ཡི་རྒྱུ་ཉིད་ནི། ཇི་ལྟར་ཁོང་དུ་ཆུད་པ་མིན། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་སྟོང་པར་མི་འགྱུར་ཞིང་། དེ་ལས་འགོག་པར་མཐོང་བ་ན། སྟོང་པར་བྱ་བར་མི་རུང་ཞིང་། བྱ་དང་བྱེད་པ་སྟོང་མེད་པས། མྱ་ངན་མཉམ་དུ་རུང་བ་ཞིག་དེ་ཕྱིར་ཁྱོད་ཀྱིས་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པ། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པའི་མིན། རྟེན་མེད་ནམ་མཁའི་མེ་ཏོག་བཞིན། དེ་ལ་མ་བརྟེན་ཡོད་མ་ཡིན། དངོས་པོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་ཡིན། དེ་ཕྱིར་རྟེན་ནས་འབྱུང་བ་ལས། མ་གཏོགས་བྱུང་བ་ཡོད་མིན། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་བྱུང་བ་མེད་པར་གསུངས། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་ལེགས་གསུངས། ཡིད་ཀྱི་དངོས་པོས་སྟོང་པ་དང་། དེ་ལས་རྟེན་ཅིང་འབྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་དུ། འགལ་མེད་པ་ནི་གྲོགས་བྱེད་པ། དེ་ལས་ངོ་མཚར་གྱུར་པ་དང་། དེ་ལས་རྨད་དུ་བྱུང་བ་གང་། ཚུལ་འདིས་རྒྱུད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། ལོག་པའི་བྲན་དུ་སོང་བ་ཡི། གང་ཞིག་སྐྱོན་དང་གཞན་བྲལ་བ། དེ་ཡི་རང་བཞིན་སྨད་པའི་གྲོགས། མི་བཟོད་འགྱུར་བ་གང་ཞིག་ཁྱོད་ཀྱི་གསུང་གི་བྱེད་པའི་ཚུལ། རྟེན་ཅིང་འབྱུང་བ་དེ་ལ། སྟོང་ཉིད་ང་རོ་མི་བཟོད་པ། དེ་ལ་གོ་བ་ངོ་མཚར། རང་བཞིན་མེད་པར་སྒྲུབ་པའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་། མིང་གཉིས་སྐྱེ་གནས་རང་བཞིན་དུ། འཛིན་ན་བདག་པོ་སྐྱེ་བོ། དབང་ཕྱུག་རྣམས་ཀྱིས་ལེགས་སྤྲོས་པའི། གཞུང་ལུགས་བདག་དང་འབྲེལ་འབྱུང་། ཁྱོད་ཀྱིས་བསྒྱུར་བའི་ལམ་བཟང་འདིར། ཐབས་གང་གིས་ནི་བཀྲི་བར་བགྱི། རྩ་བ་མདོ་བཞི་རུ། ཁྱོད་ཀྱི་བསྟན་ལས་ཆེས་མཆོག་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོན་རྣམས་བོས་པ་བཞིན། རྟག་ཏུ་ལྟ་བ་བསྟེན་བྱས་ཀྱང་། ཉོན་མོངས་མེད་པ་དེ་ཉིད་ཀྱིས། ཐེག་པ་ཀུན་ཏུ་སྤྱོད་གྱུར་པ། དེ་ཕྱིར་གང་གིས་ཕོངས་མེད་ཉིད། ཁྱོད་ལ་ཅི་ཞིག་དགོས་མི་འགྱུར། དུས་གསུམ་དུ་མ་ཅི་ཞིག་དགོས། བྱ་བྱེད་རི་ཡི་དོན་ཙམ་ལ། འོད་ཆེན་ཙམ་གྱིས་མི་རྙེད་པ། དེ་ལའང་མཆོག་གི་བདེ་བ། ཀྱེ་ཧུད་བདག་བློ་རྨོངས་པའི་གྲོགས། དེ་འདྲའི་ཡོན་ཏན་མགོན་པོ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཚང་མ་འཚལ། འོན་ཀྱང་འཆི་བདག་ཁ་ཕྱོགས་པའི། སྲོག་གི་རྒྱུན་ནི་མ་གཏུགས་པ། ཁྱོད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་རྒྱལ་བ་བསམ་ཡང་། སྟོན་པའི་རྣམ་སྣང་རྟེན་འབྲེལ་སྟོན་པ་དང་། ཤེས་རབ་རྣམ་སྣང་རྟེན་འབྲེལ་བྱེད་པ། འཇིག་རྟེན་རྣམ་སྣང་རྒྱལ་བའི་དབང་པོ་ཞེས། བོད་ལྗོངས་ལེགས་པར་ཁྱོད་ཀྱིས་བྱིན་གྱིས། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ། དེ་ཡང་མཉམ་མེད་ཟླ་ཞེས་ཏེ། ཞི་གྱུར་མི་མཛད་ཁྱོད་ལ། ཀྱེ་མ་ཁྱོད་ཀྱི་བསྟན་པ་ནི། གང་གིས་སྣང་བའི་ལམ་སོང་བ། དེ་དག་ཐམས་ཅད་ཞི་འགྱུར་ཕྱིར། ཁྱོད་བསྟན་འཛིན་པ་སུ་མི་འགྱུར། ཕས་རྒོལ་མཐའ་དག་འཇོམས་པ་དང་། དཔའ་བོ་འབྲས་བུས་སྟོང་པ། སྐྱེ་དགུའི་དོན་གཉིས་བདེ་བྱེད་པ། ལྗོངས་འདིར་འཁོར་བའི་སྤྲོ་བ་འཕེལ། དེ་ཡི་ཆེད་དུ་ཁྱོད་ཀྱིས་ནི། ལྷ་ལ་སྐུ་དང་ཞིང་དུ་སོགས། རུང་བའི་གཉེན་དང་ལོངས་སྤྱོད་སོགས། གྲངས་མེད་འདོད་པ་ཡང་ཡང་། གང་གི་ཡོན་ཏན་མཐོང་བ་ཡིས། ལྕགས་ཀྱུས་ཉ་ལ་ཇི་བཞིན། ཉིད་ཀྱི་མཐུ་དང་ཆུ་ཚོད་ནི། ཁྱོད་ལ་མ་གཏོགས་བསྐལ་པ་བཞིན། དེ་ཡི་མྱ་ངན་ཤུགས་ཀྱིས་ནི། གདུག་པའི་སྒོ་ལ་མ་ཡིན་པ། དེ་ཡི་ཚངས་དབྱངས་ཀྱིས། འདི་ནི་ཡིད་ལ་ཚངས་དབྱངས་ཡིད་ལ་ཐུབ་པའི་གསུང་ཉིད། ཤར་བ་གང་ཡང་གསང་བ་ཡི། ཐུགས་ལ་གང་ཤར་ཞིང་། འོ་མ་རྒྱུ་སྐར་ཟིལ་གནོན་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། ཟློས་གར་ཕྲེང་བ་གསལ་བྱེད་པ། བླ་མའི་དྲིན་གྱིས་ང་ཚོ་བྱོན་པ་དང་། བསྟན་པ་ཉིན་རེ་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་འཛིན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཇི་ལྟར་ནོར་གྱི་བུ་ནི་དབུགས་དབྱུང་ལྟར། ཁ་བའི་ལྗོངས་སུ་རྒྱལ་བསྟན་ཡོངས་ཁྱབ་སྟེ། འཛམ་གླིང་རྒྱན་དུ་གྱུར་པ་སྐལ་བ་བཟང་། དེ་ལྟ་ན་ཡང་སྐལ་མེད་ལས་དབང་གིས། གནས་འདིར་རྒྱལ་བསྟན་ཉམས་ཤིང་གནས། ཆོས་གསུང་དུ་གསན་བཞག་ཏུ། དྲང་སྲོང་གནས་མཆོག་ངུར་སྨྲིག་གོས་བཟང་། བོད་པའི་ཚོགས་གཉིས་རྒྱ་ཆེན་གང་བྱེད་དང་། གཞན་ཡང་དུས་གསུམ་དང་འབྲེལ་རྒྱུ་ཚུལ། མཐའ་གཅིག་འགྲོ་བའི་ཕན་བདེ་འབྱུང་བའི་གནས། རྒྱལ་བསྟན་མི་ནུབ་ཡུན་དུ་གནས་ཤིང་། མཁའ་ཁྱབ་ལུས་ཅན་སྤྱི་དང་ཁྱད་པར་དུ། འཛམ་བུའི་འབྲས་ལྡན་གླིང་གི་སྐྱེ་འགྲོ་ཀུན། བྱམས་དང་སྙིང་རྗེའི་བསམ་སྦྱོར་གོང་འཕེལ་ནས། འཁྲུག་རྩོད་གནོད་འཚེ་ནམ་ཡང་མི་འབྱུང་། དབུལ་ཕོངས་ཉམ་ཐག་བཙན་གནོན་མ་བྱུང་ན། གནོད་སྐྱེལ་རྒུད་པའི་ནད་ཡང་འཇོམས་འགྱུར། ཕྱི་ནང་འགལ་རྐྱེན་རྒུད་ཚོགས་ཀུན་ཞི་སྲིད་ལེགས་ཚོགས། ཆོས་ལྡན་ཡིད་བཟང་ཆོས་སྦྱིན་མྱུར་དུ། ཆོས་ཀྱི་བདེན་པའི་བཅོས་མིན་ལྟ་བྱེད། མཐུན་དང་སྤྱི་མཐུན་ཞེས་པ། གྲུབ་མཐའི་སྲོལ་གཏོད་ཡོངས་རྫོགས་པཎྜི་ཏ། སློབ་དཔོན་ལེགས་ལྡན་འབྱེད་ལ་སོགས། གི་མདོ་སྔགས་ཡོངས་རྫོགས་ལ། རྒྱལ་ཆེན་ཟླ་བ་གྲགས་པར་གསོལ་བ། སློབ་ཟུར་རྨད་བྱུང་སྙིང་རྗེ་ཆེན་པོའི་ཀློང་། ཟབ་དང་རྒྱ་ཆེའི་རྗེ་བཙུན་རྣམ་པ་ལྔ་གིས། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁན་པོ། རྒྱལ་སྲས་ཞི་བ་ལྷ་ལ་སོགས་པ། ཀུན་གྱི་ངམ་ཤེས་ཉན་ཐོས་དངོས་མེད་ལ། གསོལ་འདེབས་དབུ་རྩེ་རྗེ་བཙུན་མཁྱེན་གྱིས། ཁ་བའི་ལྗོངས་སུ་རྒྱལ་བསྟན་གཡོ་མེད་པ། མཁན་ཆེན་ཞི་བ་འཚོ་ལ། གཞུང་ལུགས་མངོན་རྟོགས་རིན་པོ་ཆེ། སྟོན་བྱེད་རྩིས་མེད་སྒོ་བརྒྱ་ལེགས་ཕྱེ། རྣམ་དཔྱོད་གློག་མིག་སྦྱིན་མཛད་རྩེ་མོ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་སོགས་པ། རྒྱལ་ནང་རྩོད་མེད་གནད་ཀུན་ལས་ཁུངས། གདམས་ངག་ཡོངས་རྫོགས་ས་ལམ་བགྲོད། དོན་གཉེར་རིགས་དྲུག་རྣམ་མཁྱེན་རྒྱལ་བ། བློ་ལ་མྱུར་བ་ཉིད་དུ་ཐོབ་གྱུར་ནས། ནམ་མཁའ་ཇི་སྲིད་འགྲོ་བའི།